བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སྤྱི་ཟླ་9་པའི་ཚེས་20་ཉིན། བོད་ཀྱི་རིག་གཞུང་རྒྱུན་གནས་ཐུབ་ཐབས་སུ་བོད་རིགས་གཞོན་སྐྱེས་ཚོའི་འོས་འགན་ཞེས་པའི་བརྗོད་གཞིའི་ཐོག་ཉིན་གྲངས་གསུམ་རིང་བོད་རིགས་གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུ་ཞིག་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་སྐོང་ཚོགས་གནང་སོང་། རྒྱལ་བ་རིན་པོ་ཆེ་ཐོག་མ་1959་ལོར་ཡ་མ་སུ་རི་ལ་ཡ་ཕྲུ་གུ་50་གི་སློབ་གྲྭ་དང་པོ་བཙུགས་པའི་སྐབས་དེ་རང་རང་ནས་བཀའ་ག་རེ་གནང་ཡོད་རེད་ཟེར་ན། མ་འོངས་པའི་ང་ཚོ་མི་རབས་འདི་ཚོ་གནའ་དེང་གི་ཤེས་ཡོན་ལྡན་པ་ཅིག་དགོས་ཀྱི་རེད་ད་ཟེར། གནའ་རབས་ཀྱི་ཤེས་ཡོན་ཡོད་པ། དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་ད་ད་རིང་ང་ཚོ་དེ་འཛོམས་ཡག་འདི་གཙོ་བོ་དེ་གནའ་རབས་ཀྱི་ཤེས་ཡོན་དང་། གནའ་རབས་ཀྱི་རིག་གཞུང་ར་དེ་ཚོ་ལ་གཞི་བཅོལ་ནས་ཨ་ནི་ཅིག་སྒྱུ་རྩལ། ལག་རྩལ། རིག་རྩལ། སྣ་ཚོགས་ཡོད་འདུག་དེ་གས་དེ་ད་འཛམ་བུ་གླིང་འདིའི་ནང་ལོགས་ནས་མ་ཡལ་བ་བྱས་བྱས་མུ་མཐུད་ནས་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས། བོད་ཀྱི་རིག་གཞུང་ཐོག་ཕྱག་ལས་གནང་བཞིན་པའི་བོད་རིགས་གཞོན་སྐྱེས་རྣམས་མི་རབས་གོང་མ་ཚོའི་ཤུལ་འཛིན་གནང་མཁན་ཞིག་ཡིན་སྟབས། ད་ལྟའི་ཆར་བོད་རིགས་གཞོན་སྐྱེས་དང་ཉམས་ཞིབ་པ་ཚོས་བོད་ཀྱི་རིག་གཞུང་ཐོག་ལྟ་སྟངས་དང་བསམ་ཚུལ་ཤེས་རྟོགས་སོགས་ཀྱི་ཆེད་དུ་མཁས་དབང་ཁག་ཅིག་གདན་ཞུས་ཀྱིས་གསུང་བཤད་དང་དྲི་བ་དྲིས་ལན་གནང་རྒྱུ་ཡིན་པ་གསུངས་གནང་སོང་ལ། དེ་བཞིན་ད་རིང་གི་ཚོགས་འདུའི་ཐོག་རྒྱ་བལ་གཉིས་ཀྱི་ནང་ཡོད་པའི་བོད་རིགས་གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པ་ས་གནས་བརྒྱད་ནས་ཚོགས་བཅར་བ་34་ལྷག་ཕེབས་ཡོད་པ་དང་། དེ་རིང་འདྲ་བོ་ཆ་བཞག་ན་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་དེ་བླ་མ་མ་ཎི་གསུངས་སོང་། བླ་མ་མ་ཎི་དཔེ་གལ་ཆེན་པོ་རེད། ང་ཚོ་བོད་བླ་མ་ཚོགས་པའི་ཉམས་ཞིབ་བྱེད་དང་བྱེད་བཞིན་པ་རེད། ཕྱི་ད་ང་ཚོ་བླ་མ་མ་ཎི་ཡོད་རེད། ད་ལོ་ཆེ་ཤོས་ཁོ་རང་ལ་ཨ་ཁུ་བསམ་འཕེལ་ལགས་ཡོད། ཨ་ནི་བླ་མ་མ་ཎི་གི་ང་ཚོ་གང་ཐུབ་ཐུབ་ཀྱིས་ད་ལྟ་བླ་མ་མ་ཎི་གི་བི་ཌི་ཡོ་བཟོ་ཐུབ་ཡ་གི་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་ཡོད། མིན་འདི་ད་ང་ར་གོས་ཆེན་ད་ཆས་གོས་ད་འདི་གང་ར་ཡ། རྒྱན་ཆ་དང་འདི་ག་ལ་ང་རང་འོ་འདི་ག་དབྱིངས་ཡོད་ཙང་ཡ་འདི་རང་ང་ཚོ་ཡང་བོད་པ་ད་ལྟ་རྒྱ་གར་ལ་སླེབས་ཙམ་པ་ང་ཚོ་མང་ཆེ་བོད་པ་ད་ག་ལ་ཀལ་ཅར་ཆས་གོས་དེ་ཚོ་དཔེ་རིཆ་ར་ཡ། འོ་འདི་གང་ཟག་ང་ཚོ་ཨིམ་པྲེས་བྱེད་ཐུབ་མི་འདུག་ཨེཊ་ལིསཊ་འོ་འདི་ང་ཚོ་རི་མོ་ནང་བཏོན་ན་ང་ཚོ་ཏིས་པི་རི་ཛརབ་བྱས་ད་འོ་འདི་གང་ལ་ལས་ཀ་ཡིན་མིན། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བོད་རིགས་གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུའི་ལས་གཞི་དེ་བཞིན་ཨ་རིའི་རོགས་ཚོགས་དང་། རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་NDI་རོགས་ཚོགས་གཉིས་ཀྱི་དཔལ་འབྱོར་མཐུན་འགྱུར་རོགས་རམ་འོག་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།